ལགས་སོ། ད་གཤམ་ལ་ཡང་ག་རེ་ཞུ་ཡ་ཡིན་ཟེར་ན་བདེན་ཚིག་གི་སྐོར་ཞུ། བདེན་ཚིག་ཟེར་ཡ་དེ་ད་བདེན་ཚིག་ཟེར་ཡ་དེ་ལ་ཡང་ཨ་ནི་སཏྱ་བཱཀྱ་ན་ཅིག་ལབ་ཀྱི་འདུག་བ། བདེན་པའི་ཚིག་ཟེར་ཡ་དེ། ཡང་ན་ཅིག་སཏྱ་ཀ་རི་ཡ་ཀི་རི་ཡ་ལབ་དུས་ས་ནས་ཅིག་བདེན་པའི་དམ་བཅའ་འདྲ་བོ་ཅིག་དེ་འདྲ་ཅིག་གོ་གི་མེད་འགྲོ། བྱས་ནས་གཙོ་བོ་ད་ཅིག་བདེན་ཚིག་ལབ་ཡོང་དུས་ས་ནས་བདེན་པའི་ངག་གམ་དམ་བཅའ་བའི་གི་ཚིག་ལ་ཡ་ཁོ་རང་བསམ་གྱིས་མི་ཁྱབ་པའི་ནུས་པ་ཡོད་པའམ་ནུས་པ་ཁྱད་པར་ཅན་ཡོད་པ་དེ་འདྲ་ཅིག་ལ་གོ་རྒྱུ་ཡིན་པ་རེད། ད་འདིའི་གི་གོ་བ་དེ་ནང་པ་སངས་རྒྱས་པའི་གཅིག་པོ་མ་ཡིན་པར་རྒྱ་གར་གྱི་བྲམ་ཟེའི་ཆོས་ལུགས་ནང་ལོགས་ལ་ཡིན་ན་ཡང་ད་འདི་འདྲ་བའི་གི་ཅིག་གོ་བ་ལེན་སྟངས་ཟེར་ན་འདྲ་འདུག་དེ་འདྲ་བའི་གི་ད་ག་རེ་བསམ་བློ་གཏོང་སྟངས་འདྲ་པོ་དེ་ཡོད་པ་འདྲ། པཱ་ལིའི་གི་གསུང་རབ་ཀྱི་ནང་ལོགས་ལ་ཡང་ད་ད་ལྟ་སཏྱ་ཀི་རི་ཡ་ཟེར་ཡག་གི་བདེན་པའི་དམ་བཅའ་ལབ་དགོས་ར་ཡ་ག་རེ་སོགས་ད་བདེན་པའི་ཚིག་ལབ་ན་འགྲིག་གི་མེད་འགྲོ། ད་དེ་བེད་སྤྱོད་བཏང་གནང་འདུག་གཙོ་བོ་དེའི་ཚིག་དེ་བེད་སྤྱོད་བཏང་གནང་འདུག་ད་དེ་ཡང་མདོ་ལས་བྱུང་བའི་གི་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན། དེ་ཡང་དང་པོ་ལྷོ་རྒྱུད་ནང་བསྟན་གྱི་ཆ་ནས་བྱས་པ་ཡིན་ན། དང་པོ་དཔེ་མཚོན་དང་པོ་དེ། ལྷོ་རྒྱུད་ནང་བསྟན་གྱི་སྐྱེས་རབས་ཀྱི་མདོ་ནང་ལོགས་ནས་སྐྱེས་པ་རབས་ཀྱི་ལུང་ཟེར་ཡ་དེའི་ནང་ལོགས་ལ་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ལྷོ་རྒྱུད་ནང་བསྟན་ཡང་པཱ་ལིའི་གི་སྐྱེས་རབས་ནང་ལོགས་ལ་ཡང་སྐྱེས་རབས་500་ཟེར་འདུག་ག་ད་དེའི་ནང་ནས་སྐྱེས་རབས་444པ་དེའི་ནང་ལོགས་ལ་ཡང་ཨ་ནི་སྦྲུལ་གྱི་སོ་བཏབ་བཞག་པའི་གི་སྤུ་གུ་གཅིག་ལ་ཡང་བྱིས་པ་གཅིག་ལ་ཡང་ཨ་ནི་སྦྲུལ་གྱི་སོ་བཏབ་པ་རེད། སྦྲུལ་གྱི་སོ་བཏབ་པ་ཡིན་ཙང་ཨ་ནི་བྱིས་པ་དེ་གི་ཕ་མ་དེ་གིས་ཨ་ནི་དཀའ་ཐུབ་སྤྱོད་བསྡད་མཁན་དཀའ་སྤྱད་གནང་བསྡད་མཁན་དེ་འདྲ་ཅིག་གི་དཀའ་ཐུབ་པ་ཅིག་གི་སྐུ་མདུན་ལ་ཡང་བཅར་བྱས་ནས་ཨ་ནི་ངའི་གི་སྤུ་གུ་དེ་ལ་ཡང་རོགས་པ་ཅིག་གནང་རོགས་གནང་། སྲོག་སྐྱབས་རོགས་གནང་ཞེས་ཞུ་བ་ཕུལ་བ་རེད། ཨ་ནི་དཀའ་ཐུབ་པ་དེ་གིས་ཨ་ནི་སོ་སོའི་གི་ད་ལྟ་བར་དུ་རང་གི་སྤྱོད་ལམ་ག་རེ་སྤྱད་པ་དེ་དཔེ་བདེན་པ་དྲང་པོ་ག་རེ་བདེན་པ་དྲང་པོའི་གནས་ཚུལ་ག་རེ་ཡིན་པ་དེ་དེ་མར་ཅིག་གསུངས་བྱས་ནས་ཨ་ནི་དེའི་རྗེས་ལ་ཡ་བདེན་པ་འདི་ལ་བརྟེན་ནས་ད་ངས་ཀྱི་ད་ལྟ་བར་དུ་སྤྱོད་པ་ག་རེ་སྤྱད་པ་དེ་ད་ངས་ག་རེ་བཤད་པ་དེ་བདེན་པ་ཡིན་ན། བདེན་པ་འདི་ལ་བརྟེན་ནས་བྱིས་པ་འདི་བདེ་བར་གྱུར་ཅིག་ཅེས་བྱས་གསུངས་པ་དང་ལམ་སང་བྱིས་པ་དེ་གི་ལུས་ལ་ཕོག་པའི་གི་དུག་དེ་མར་ཕྱི་ལོགས་ལ་ཐོན་བྱས་ཨ་ནི་བྱིས་པའམ་ད་སྤུ་གུ་ཟེར་ལབ་མ་རེད། ཕྲུ་གུ་དེ་ཨ་ནི་སྲོག་ལས་ཐར་བ་རེད། ད་དེ་སྐྱེས་རབས་ད་ལྟ་པཱ་ལིའི་སྐྱེས་རབས་500འི་ནང་ལོགས་ནས་སྐྱེས་རབས་444པའི་ནང་ལོགས་ལ་ཡང་དེ་འདྲ་གསུངས་ཡོད། ད་དེ་འདྲ་བོའི་གི་ཡང་བདེན་ཚིག་དང་འབྲེལ་བའི་གི་ལོ་རྒྱུས་མང་པོ་ཅིག་ད་སྐྱེས་རབས་ཀྱི་ནང་ལོགས་ལ་ཡོད་རེད། ད་དེ་རེ་རེ་བཞིན་དུ་ཞུ་མ་དགོས་བྱས། ད་དེ་སྐྱེས་རབས་ཀྱི་ནང་ལ་གསུངས་བཞག་པ་དེ་རེད། དེ་ད་ནང་བཞིན་གྱི་ད་ཨང་གུ་ལི་མ་ལ། ཨང་གུ་ལི་མ་ལ་དེ་མང་ཆེ་མཁྱེན་གྱི་རེད་པ། སོར་མོའི་ཕྲེང་བ་ཅན། ད་སོར་མོའི་ཕྲེང་བ་ཅན་ཟེར། ད་སོར་མོའི་ཕྲེང་བ་ཅན་དང་འབྲེལ་བའི་གི་ཡང་གཏམ་རྒྱུད་ཅིག་ཡོད་པ་རེད། དེ་ག་རེ་རེད་ཟེར་ལབ་ན། ལུང་འགྲེང་བུའི་གི་ནང་ལོགས་ལ། ད་ལྟ་པཱ་ལིའི་གི་ལུང་མདོ་སྡེ། ལུང་སྡེ་ལྔའི་གི་ནང་གི་ལུང་འགྲེང་བུའི་གི་སྡེ་གི་མདོ་ཚན་པ་86པ་དེ་ག་རེ་ཟེར་ན་སོར་མོའི་ཕྲེང་བའི་མདོ་ཆགས་རེད། དེའི་ནང་ལོགས་ལ་ཨ་ནི་མུ་སྟེགས་པ་སོར་མོའི་ཕྲེང་བ་ཅན་ཟེར་ཡ་ཅིག་གང་ལྟར་མི་མང་པོ་ཞེ་པོ་བསད་བྱས། ད་སོར་མོའི་ཕྲེང་བ་ལབ་དགོས་ཡ་དེ་མི་མང་པོ་ཞེ་པོ་བསད། ཁོ་རང་གི་མི་མང་པོ་བསད་རེད་པ། མི་མང་པོ་དེ་གི་ཨ་ནི་མཛུ་གུ་ཡོད་རེད་པ། ཨ་ནི་མཛུ་གུ་དེ་ཚུར་ལེན་བྱས། ཨ་ནི་སྐུད་པ་བརྒྱུས་བྱས། སྐུད་པ་ལ་བརྒྱུས་བྱས་ཨ་ནི་འདུག་སེ་སྐེ་ལ་བཏགས་བྱས་འགྲོ་བསྡད་ཡོད་རེད། བྱས་ཙང་སོར་མོའི་ཕྲེང་བ་ཟེར་ལབ་དགོས་རྒྱུ་མཚན་དེ་རེད། ཁོ་རང་བསད་བཞག་ཀྱོག་མི་དེ་ཚོའི་གི་མཛུ་གུ་དེ་བརྐོ་བ་བྱས། ཨ་ནི་དེ་ལས་སྐུད་པ་བརྒྱུས་ནས་ཨ་ནི་སྐེ་ལ་གོན་བསྡད་ཀྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སོར་མོའི་ཕྲེང་བ་ཅན་ཟེར་ལབ་དགོས་རེད་པ། ད་མི་ཞེད་སྣང་ཚ་པོ་རེད། མི་ཟེར་ན་ཡང་སྲིན་འབུ་འདྲ་པོ་ཅིག་ཡིན་ས་རེད། སྲིན་འབུའི་བཟོ་ལྟ་འདྲ་པོ་ཅིག་གང་ལྟར་དེ་འདྲ་ཅིག་མི་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་དང་པོ་མུ་སྟེགས་པ་ཡིན་བྱས། ད་དེ་ཕྱིས་སུ་སངས་རྒྱས་ལ་ཡང་སྐྱབས་སུ་སོང་བྱས་ནས་ཨ་ནི་སངས་རྒྱས་ཀྱི་ཉན་ཐོས་འམ་ད་སངས་རྒྱས་ཀྱི་སློབ་མ་ལ་ཡང་གྱུར་པ་རེད། སློབ་མ་ལ་གྱུར་པ་ཙམ་དུ་མ་ཟད་པའི་མཐར་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ད་དགྲ་བཅོམ་པའི་གོ་འཕང་ཟེར་ལབ་དུས་ཙང་ནི་ད་ཉན་ཐོས་སྡེ་པ་ཐེག་པ་ཆུང་ངུའི་གི་ ཐོག་ནས་བཤད་པ་ཡིན་ན་ད་གོ་འཕང་མཐོ་ཤོས་འདྲ་པོ་དེ་རེད་བ། ད་ང་རང་ཚོ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་གཅིག་པ་ཆགས་རེད། ད་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཐོབ་པའི་རྗེས་ལ་ཡ་ཐེངས་གཅིག་ཁོ་རང་མཉན་ཡོད་ལ་ཡ། མཉན་ཡོད་ཟེར་དེ་སྔོན་མ་རྒྱ་གར་གྱི་གྲོང་ཁྱེར་ཆེན་པོ་ཞིག་རེད། རྒྱ་གར་ཡུལ་དབུས་ཀྱི་མ་ག་དྷ་གི་གྲོང་ཁྱེར་ཆེན་པོ། རྒྱ་གར་ཡུལ་དབུས་ཀྱི་གྲོང་ཁྱེར་ཆེན་པོ་ཅིག་གང་ལྟར་མཉན་ཡོད་ལ་ཡ་ཨ་ནི་བསོད་སྙོམས་ལ་ཡ་འགྲོ་བའི་སྐབས་ལ་ཡ། སྤུ་གུ་སྐྱེ་ཡག་ཡོད་བསྡད་པའི་ཨ་མ་བུད་མེད་སྦྲུམ་མ་ཅིག་སྤུ་གུ་སྐྱེ་ཡག་ཡོད་པ་ཅིག་ཡིན་ན་ཡང་སྤུ་གུ་སྐྱེ་མ་ཐུབ་ནས་དཔེ་དཀའ་ངལ་མྱོང་བཞིན་པའི་གི་ད་དེ་འདྲའི་གི་ད་བུད་མེད་ཅིག་མཐོང་བ་རེད། དེ་མཐོང་བ་དེ་ལ་བརྟེན་ཁོ་རང་དཔེ་སྙིང་རྗེ་ཞེ་པོ་སྐྱེས་པ་རེད། སྙིང་རྗེ་ཞེ་པོ་སྐྱེས། ད་ཡིན་ནའི་ཁོ་ལམ་སང་ཅི་བྱེད་འདི་བྱེད་མ་བྱུང་མེད་འགྲོ། དེ་འདྲ་ཡིན་ནའི་ལམ་སང་ཕྱིར་ལོག་བྱས། ཨ་ནི་སངས་རྒྱས་ལ་ཡ། ཨ་ནི་ང་ད་གིན་ལམ་ཁ་ལ་ཡ། ཨ་ནི་སྤུ་གུ་སྐྱེ་གྲབས་བྱེད་མཁན་གྱི་ཨ་མ་ཞིག་འདུག་ཨ་ནི་དེ་སྤུ་གུ་སྐྱེ་མ་ཐུབ་བྱས་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་བསྡད་ཤག་ཟེར་བྱས་དེ་འདྲའི་གི་གནས་ཚུལ་དེ་སངས་རྒྱས་ལ་ཞུས་འདུག་ཨ་ནི་དེའི་སྐབས་ལ་ཡ་ཨ་ནི་སངས་རྒྱས་ཀྱིས་སོར་མོའི་ཕྲེང་བ་ལ་ཡ། ད་ཁྱོད་རང་གི་ང་འཕགས་པའི་རིགས་སུ་སྐྱེས་པ་ནས་བཟུང་སྟེ་ཨ་ནི་ཤེས་བཞིན་དུ་སེམས་ཅན་གཞན་གྱི་སྲོག་བཅད་པ་མེད། ད་དེ་བདེན་པ་ཡིན་ན་བདེན་པ་འདི་ལ་བརྟེན་ནས་ཨ་ནི་ཁྱོད་བདེ་བར་གྱུར་ཅིག་བྱས་བྱས་ད་ཁྱོད་རང་གིས་དེ་བདེན་ཚིག་བརྗོད་དགོས་རེད་གསུངས་ཅིག་ད་དེ་འདྲའི་གི་སངས་རྒྱས་ཁོང་ལ་ཡང་གདམས་ངག་གནང་འདུག་ཨ་ནི་སངས་རྒྱས་ཀྱིས་གདམས་ངག་གནང་པ་ནང་བཞིན་སོར་མོའི་ཕྲེང་བའི་ཕར་ད་གིན་བུ་སྐྱེ་གྲབས་བྱས་དེ་གི་ཨ་མ་དེའི་རྩར་ཕྱིན་བྱས། ཨ་ནི་དེའི་མདུན་ལ་ཡ་ད་གིན་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ད་ངས་ད་ལྟ་ང་ཅིག་འཕགས་པའི་གང་ཟག་ལ་གྱུར་པ་ནས་བཟུང་སྟེ་ད་དགྲ་བཅོམ་པའི་གོ་འཕང་ཐོབ་པ་ནས་བཟུང་སྟེ་ཟེར་བ་ད་དགྲ་བཅོམ་པའི་གོ་འཕང་ཐོབ་པ་ནས་བཟུང་སྟེ་ཨ་ནི་ད་ལྟ་བར་དུ་ཨ་ནི་ཤེས་བཞིན་དུ་སེམས་ཅན་གཞན་གྱི་སྲོག་བཅད་པ་མེད། གལ་སྲིད་ངའི་སྐད་ཆ་འདི་བདེན་པ་ཡིན་ན། དེ་བདེན་པ་དེའི་མཐུ་ལ་བརྟེན་ནས་ཁྱོད་རང་བདེ་པོ་ཆགས་པར་ཤོག་ཅེས་བྱས། དེ་འདྲའི་བདེན་ཚིག་བརྗོད་ཡོང་དུས་ཙང་ནས། ཨ་ནི་ལམ་སང་བུད་མེད་དེ་ཅིག་ག་རེ་རེད་དེ། ག་ད་ཨ་མ་དེ་སྤུ་གུ་ལམ་སང་སྐྱེ་ཡག་དཀའ་ངལ་མེད་པ་བྱས་བྱས་སྤུ་གུ་སྐྱེ་ཐུབ་པ་དེ་འདྲ་བྱུང་འདུག་དེ་འདྲ་ཡིན་དུས་ཙང་ད་སོར་མོའི་ཕྲེང་བ་ཅན་ཁོ་རང་སྔོན་མ་མི་མང་པོ་ཞེ་པོ་ཅིག་བསད་པ་རེད་བ། མི་མང་པོ་ཞེ་པོ་ཅིག་བསད་པ་ཙམ་དུ་མ་ཟད་པའི་དེ་ཚོའི་མཛུ་གུ་དེ་ཚོའི་བཀོག་པ་བྱས། ཨ་ནི་དེ་སྐུད་པ་ལ་བརྒྱུས་ནས་ཨ་ནི་མགོ་ལ་ཕྲེང་བ་གོན་ནས་འགྲོ་བསྡད་མཁན་དེ་འདྲ་ཅིག་གིས་ད་གང་ལྟར་མི་གཏུམ་པོ་ཟེར་ན་འདྲ་འདུག་མི་གདུག་རྩུབ་ཅན་དེ་འདྲ་ཆགས་བསྡད་ཡོད་རེད་བ། ད་ག་ལ་སྡིག་པ་ཆེན་པོ་བྱེད་མཁན་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་དེ་འདྲ་བའི་མི་སྡིག་ཅན་ཅིག་ཡིན་ན་ཡང་ཨ་ནི་ཕྱིས་སུ་སངས་རྒྱས་ལ་སྐྱབས་སུ་སོང་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ། ད་དགྲ་བཅོམ་པའི་གོ་འཕང་ཐོབ་པ་ནས་བཟུང་སྟེ་ཨ་ནི་སེམས་ཅན་གཞན་ལ་ཡང་རྦད་དེ་ཅིག་ཤེས་བཞིན་དུ་སྲོག་གཅོད་པ་མེད། རྐང་བཙུགས་ནས་སྲོག་བཅད་ཡ་ཅིག་རེད་བ། རྐང་བཙུགས་ནས་ཨ་ནི་སེམས་ཅན་པའི་གྲུང་པོ་ཙམ་ཡང་སྲོག་གཅོད་པ་སྤངས་པ་ཡིན་དུས་ཙང་ནས་དེའི་གི་ད་བདེན་པའི་ཚིག་དེ་ལ་བརྟེན་ནས་ད་སྤུ་གུ་སྐྱེ་ཡག་ལ་དཀའ་ངལ་ཡོད་པའི་གི་བུད་མེད་དེ་ལ་ཡང་རོགས་རམ་བྱེད་ཡག་གི་ཁོ་ནུས་པ་ཡོད་དེ་ཁོ་རང་བདེན་པའི་གི་ཤུགས་འདྲ་བོ་དེ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་རང་དེ་ལ་རོགས་པ་བྱེད་ཡག་གི་ནུས་པ་ཡོད་དེ་ཅིག་དེ་ཆགས་བསྡད་ཡོད་རེད། ད་སོར་མོའི་ཕྲེང་བའི་མདོ་གི་ནང་ལོགས་ལ་ཡ་ད་ལྟ་སྐད་ཆ་བདེན་པ་བཤད་པ་ཟེར་བ་རེད་པས། ཁོ་རང་གིས་སྐད་ཆ་བདེན་པ་བཤད་པ་དེ་ལ་ཡ། དེ་ལ་ཡ། དེ་སོར་མོའི་ཕྲེང་བའི་མདོ་གི་ནང་ལོགས་ལ་ཐད་ཀར་དེ་ལ་བདེན་ཚིག་བྱས་བྱས། དེ་བདེན་ཚིག་ཟེར་ཡག་ཐ་སྙད་དེ་ད་བཏགས་ཡོད། བཏགས་ཡོད་མ་རེད་དེ། ཡིན་ན་ཡང་གོང་དུ་བཤད་པའི་གི་རྒྱལ་པོ་མི་ནན་ཏེ་གིས་ཞུས་པའི་གི་མདོ་ཡོད། མདོ་ཅིག་ཡོད་རེད་ལབ་ཡིན་པ། རྒྱལ་པོ་མི་ནན་ཏ། གྷི་རིག་གི་རྒྱལ་པོ་མི་ནན་ཏ་ཟེར་ཡག་དེ་གིས་ཨ་ནི་དྲི་བ་བྱས། ཨ་ནི་དེ་ལ་ཡང་དགེ་སློང་ཅིག་གིས་ཕར་ལན་བཏབ་བཞག་ཀྱོག་གི་གཞུང་སྐད་གྲགས་ཆེན་པོ་ཅིག་ཡོད་རེད་ཞུས་ཡིན་པ། དེའི་གི་ནང་ལོགས་ལ་ཡ། ད་གསང་སྔགས་རིག་སྔགས་ཀྱི་ཐོ་མང་པོ་ཅིག་དེ་ནང་བཀོད་ཡོད་རེད། སྐབས་དེ་དུས་ཙང་ནས་ནང་པ་སངས་རྒྱས་པའི་གི་ནང་ལོགས་ལ་ཡང་འདོན་སྲོལ་ཡོད་བསྡད་པའི་གི་གསང་སྔགས་རིག་སྔགས་ཀྱི་ཐོ་ཁ་ཤས་ཤིག་བཀོད་ཡོད་རེད། དེའི་ནང་ལོགས་ལ་སོར་མོའི་ཕྲེང་བའི་སྔགས་དེ་དེའི་ནང་གསེས་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ དེའི་གི་ནང་ལ་བཤད་བཞག་པའི་སོར་མོའི་ཕྲེང་བའི་སྔགས་ཟེར་ཡ་དེ་ཕལ་ཆེར་ད་ལྟ་སོར་མོའི་ཕྲེང་བའི་མདོ་ཞེས་བྱས། ད་ལྟ་ལུང་འགྲེང་བུའི་ནང་ལ་ཡོད་བསྡད་པའི་མདོ་ཚན་པ་86་པ་དེ་ལ་ཕལ་ཆེར་གོ་གི་སོར་མོའི་ཕྲེང་བའི་གི་མདོ་ལས་གསུངས་བསྡད་ཡག་གི་ད་བདེན་པའི་ཚིག་ཟེར་ཡ། དེ་གཉིས་ཀ་ལ་ཡ་ད་ལྟ་པཱ་ལིའི་གི་ཚིག་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ན། ལགས་སོ། ད་དེ་ཨིན་ཊར་ནེཊ་དེ་སྐྱོན་ར་སོང་། ཚང་མས་གསན་གི་འདུག་བ། ད་སྔོན་མ་སྦྲུལ་གྱི་ག་རེ་གནོད་པ་སྲུང་བའི་སྔགས་དེ་འདྲ་འདུག་བ། ད་དེང་སང་ཨིན་ཊར་ནེཊ་ཡག་པོ་ཡོང་བའི་སྔགས་དེ་འདྲ་བཟོ་དགོས་ས་རེད། ཨིན་ཊར་ནེཊ་བརྟན་པོ་ཡོང་ཡ། ཆད་མི་འགྲོ་ཡ་སྔགས་དེ་འདྲ་བཟོ་དགོས་ས་རེད། བྱས་ནས་ད་ལྟ་ཕལ་ཆེར་མཚམས་རུ་དེ་ག་ལ་ཡོད་ཟེར་ན། ད་ལྟ་དུས་རབས་སྤྱི་ལོའི་སྔོན་གྱི་དུས་རབས་གཉིས་པ་གསུམ་པའི་ནང་ལོགས་ལ་ཡང་བྱུང་བསྡད་པའི་རྒྱལ་པོ་མི་ནན་ད་ཟེར། གྷི་རིག་གི་རྒྱལ་པོ་མི་ནན་ད་ཟེར་གི་ཨ་ནི་དྲི་བ་བྱས། ཨ་ནི་དེ་ལ་ཡང་དགེ་སློང་ཅིག་གིས་ཕར་ལན་བརྒྱབ་བཞག་རྒྱུ། དེ་གི་དེ་འདྲ་བའི་རྒྱལ་པོ་མི་ནན་དེས་ཞུས་པའི་མདོ་ཟེར་དེའི་ནང་ལོགས་ལ་ཡང་ཨ་ནི་རིག་སྔགས་ཀྱི་ཐོ་གཞུང་ཟེར་ན་རེད། གསང་སྔགས་དང་རིག་སྔགས་ཀྱི་ཨ་ནི་ཐོ་འདྲ་པོ་ཁ་ཤས་ཅིག་ད་དེའི་ནང་བཀོད་ཤོག་རེད། དེའི་ནང་གཅིག་དེ་ག་རེ་ཟེར་ན། སོར་མོའི་ཕྲེང་བའི་སྔགས་ཆགས་ཡོད་རེད། ད་སོར་མོའི་ཕྲེང་བའི་སྔགས་དེ་ད་མི་ནན་དེ་རྒྱལ་པོ་མི་ནན་དེས་ཞུས་པའི་མདོ་གི་ནང་ན་བཤད་བསྡད་ཡག་གི་སོར་མོའི་ཕྲེང་བའི་སྔགས་ཟེར་ཡག་དེ་ཕལ་ཆེར་དེང་སང་གི་ད་མཁས་པ་དེ་ཚོས་ཞིབ་འཇུག་ཁོ་ཚོས་ཚོད་དཔག་བྱས་པ་ཡིན་ན། ད་ལྟ་ལུང་རིང་པོའི་ནང་གི་ལུང་འབྲིང་པོའི་ནང་གི་རིང་པོ་མ་རེད་ད། ལུང་བར་པ་ཟེར་བ་རེད། ལུང་འབྲིང་པོ་ཟེར་ཡ་མ་རེད་ད། ལུང་བར་པའི་ནང་གི་ལུང་བར་པའི་ནང་གི་ཨ་ནི་མདོ་ཚན་པ་86་པ། སོར་མོའི་ཕྲེང་བའི་མདོ་ཟེར་ཡ་དེ་ཕལ་ཆེར་ཡིན་ས་རེད་ཟེར་བྱས། ད་དེ་འདྲའི་ཚོད་དཔག་བྱས་བསྡད་མཁན་དེ་འདྲ་ཡོད་ས་རེད། གང་ལྟར་ཡང་ཕྱི་ཚུལ་རྣམ་པའི་ཐོག་ནས་ཕར་བཤད་པ་ཡིན་ན། སྐྱེས་རབས་ད་ད་གིན་གོང་དུ་ཞུས་པའི་གི་ད་པཱ་ལིའི་གི་སྐྱེས་རབས་ནས་གསུངས་བཞག་པའི་གི་བདེན་ཚིག་ཟེར་ཡག་གི་ཐ་སྙད་དེ་དང་སོར་མོའི་ཕྲེང་བའི་གི་མདོ་ནས་གསུངས་པའི་བདེན་ཚིག་གི་ཐ་སྙད་དེ་ཕལ་ཆེར་གཅིག་པ་ཡིན་པ་འདྲ། གཉིས་ཀ་ལོག་ལ་ཡང་ཏེ་ན་ཏེ་ན་ས་ས་ཅན་ན་ཟེར་ཡག་འདུག་ས་ས་ཅན་ན་ཟེར། ཏེ་ན་ས་ཅན་ན། དེ་འདྲ་ཡིན་དུས་ཙང་ནས་ད་ཏེ་ན་ས་ཅན་ན་ཟེར་ཡག་དེ་ཕལ་ཆེར་བདེན་ཚིག་འདྲ་པོ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་འགྲིག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཕལ་ཆེར་པཱ་ལིའི་གི་དེ་ལ་བལྟས་པ་ཡིན་ན་ཨ་ནི་པཱ་ལིའི་གི་ནང་ལོགས་ལ་ཡང་ཅིག་སྐད་ཆ་བདེན་པ་བཤད་ནས་དེ་འདྲའི་གི་ཅིག་བདེན་པ་བཤད་པ་དེ་ལ་ཡང་ཨ་ནི་བདེན་ཚིག་ཟེར་ཡག་གི་ཚིག་དེ་བེད་སྤྱོད་གཏང་གི་ཡོད་རེད་ལབ་ཡིན་ན་འགྲིག་གི་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ཡང་ད་ལྟ་ཡང་དག་བདེན་པའི་མདོ་འགྱུར་གཞན་ཟེར་འདུག་པ། ཡང་དག་བདེན་པའི་མདོ་འགྱུར་གཞན་ཟེར་དེ་ཕལ་ཆེར་རྒྱ་ཡིག་ནང་ཡོད་འདྲ། ཡང་དག་བདེན་པའི་མདོ་འགྱུར་གཞན་ཟེར་ཅིག་དེ་འདྲ་ཅིག་གི་དཔེ་ཆ་ཞིག་ཡོད་རེད། བམ་པོ་བཅུ་ག་རེ་ཟེར་དེ་འདྲ་ཅིག་ཡོད་པ་ཅིག་དེའི་ནང་གི་བམ་པོ་18་པ་དེ་ལ་ཡང་སོར་མོའི་ཕྲེང་བ་སངས་རྒྱས་ཀྱི་བསྟན་པའི་ཆོས་སྒོ་ལ་ཞུགས་པའི་སྐོར་དེ་འདྲ་བྲིས་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ལ་ཁོང་རྟོགས་པ་ཐོབ་པའི་རྗེས་ལ་ཡང་དགྲ་བཅོམ་པའི་དགོངས་པ་ཐོབ་པའི་རྗེས་ལ་ཡང་ཨ་ནི་ཅིག་དེ་འདྲའི་བུད་མེད་སྦྲུམ་མ། བུ་བཙའ་དཀའ་བའི་གི་བུད་མེད་སྦྲུམ་མ་དེ་འདྲས་ལ་ཡང་བདེན་ཚིག་བརྗོད་པའི་སྐོར་དེ་འདྲས་ད་ལྟ་དེ་ཡང་དག་བདེན་པའི་གི་མདོ་འགྱུར་གཞན་ཟེར་ཡག་དེ་གི་དཔེ་ཆ་དེའི་ནང་ལོགས་ལ་དེ་འདྲའི་སྐོར་གི་འཁོད་ཡོད་མ་རེད། ཡང་ལུང་གཅིག་ལས་འཕྲོས་པའི་ནང་ལོགས་ལ་ཡང་། མདོ་ཚན་པ་31་པ། དེ་ཡང་སོར་མོའི་ཕྲེང་བའི་མདོ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡང་ད་གིན་གོང་དུ་ལུང་ག་རེ་ཟེར་མདོ་བར་པའི་ནང་ལ་ཡང་ག་རེ་ཟེར། བར་མའི་སྡེའི་ནང་ལ་ཡོད་པ་ནང་བཞིན་གྱི་ད་ཅིག་བུ་བཙའ་དཀའ་བའི་གི་བུད་མེད་ཀྱི་སྐོར། དེའི་སྐོར་ལ་ཡང་འཁོད་ཡོད། དེའི་ནང་ལོགས་ལ་འཁོད་ཡོད་རེད། ལྷག་པར་དུ་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སོར་མོའི་ཕྲེང་བའི་གི་ཁོ་རང་གི་བདེན་ཚིག་བརྗོད་པའི་སྐབས་ལ་ཡང་ང་འཕགས་པའི་རིགས་སུ་སྐྱེས་པ་ནས་བཟུང་སྟེ་ཨ་ནི་སླར་སྲོག་གཅོད་པ་བྱས་མེད། བསམ་པ་ཐག་པའི་གི་ཚིག་འདི་ལ་བརྟེན་ནས། བསམ་པ་བཅོས་མ་མ་ཡིན་པ་སྙིང་ཐག་པའི་གི་ཚིག་འདི་ལ་བརྟེན་ནས་ཨ་ནི་སྔར་ལས་ཐར་བར་གྱུར་ཅིག་བྱས་བྱས་ད་བདེན་ཚིག་བརྗོད་ཡོད་རེད་འདི་གསུངས། ད་འདི་ཡིན་ན་ཡང་བདེན་པའི་ངག་བདེན་པའི་ཚིག་ཡིན་པ་ད་ག་རེ་ཞུ་བསྟན་ཡོད་རེད། དེ་ཡིན་ན་ཡང་དེ་ལ་ཡང་ཐད་ཀར་བདེན་ཚིག་ཟེར་ཡག་གི་མིང་དེ་བེད་སྤྱོད་བྱས་ཡོད་རེད། དེ་མ་ཡིན་པའི་ཅིག་སོར་མོའི་ཕྲེང་བའི་མདོ་འགྱུར་གཞན་དང་། ད་ག་ནང་བཞིན་གྱི་སོར་མོའི་ཕྲེང་བའི་མདོ་ཞེས་བྱ་བ་སངས་རྒྱས་ཀྱི་བཀའ་ཟེར། དེ་གཉིས་ཀའི་ནང་ལོགས་ལ་ཡིན་ན་ཡང་དེ་དང་འབྲེལ་བའི་གཏམ་རྒྱུད་གསུངས་ཡོད་པ་འདྲ། ད་དེ་ཡང་ད་ལྟ་དེ་སོར་མོའི་ཕྲེང་བའི་གི་མདོ་འགྱུར་གཞན་དག་དེའི་ནང་ལོགས། འགྱུར་གཞན་དག་དེའི་ནང་ལོགས་ལ་ཡང་ཨ་ནི་བསམ་པ་ཐག་པ་ནས་རྫུན་མི་སྨྲ་བའི་ཟེར་ཅིག་དེ་འདྲའི་ཅིག་གི་ཚིག་ཅིག་བེད་སྤྱོད་བྱས་ཡོད་རེད། ཨ་ནི་སོར་མོའི་ཕྲེང་བའི་མདོ་ཞེས་བྱ་བ་སངས་རྒྱས་ཀྱི་བཀའ་ཟེར་དེའི་ནང་ལོགས་ལ་བསམ་པ་ཐག་པའི་ཚིག་བྱས་བྱས་བེད་སྤྱོད་བཏང་ཡོད་རེད། ད་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་གང་ལྟར་གོང་དུ་ཞུས་པའི་གི་མདོ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་བདེན་པའི་ཚིག་གི་ནུས་པའམ་བདེན་པའི་ངག་གི་ནུས་པ་ཁྱད་པར་ཅན་ཞིག་ཡོད་པ་དེ་ཁས་ལེན་བྱས་ཡོད་རེད། ངོས་ལེན་བྱས་ཡོད་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། བདེན་ཚིག་སྐོར་ད་དོན་ཚན་གསུམ་པ་དེ། དངོས་པོ་ཆེན་པོའི་མདོ་ཟེར་ཏེ། དངོས་པོ་ཆེན་པོའི་མདོ་ལབ་ཆོག་མ་རེད། ད་ག་འདྲ་མ་ཧཱ་ཝ་སྟུ་ཟེར་ལབ། མ་ཧཱ་ཝ་སྟུ་ཟེར། མ་ཧཱ་ཝ་སྟུ་ཟེར་ཡག་གི་མདོ་དེ་ཡང་པཱ་ལིའི་གི་མདོ་ཞིག་རེད་ཤག་དེའི་ནང་ལོགས་ལ་ཡང་བདེན་ཚིག་ཟེར་ཡག་གི་ཚིག་དེ་ཁོ་རང་ཐད་ཀར་བེད་སྤྱོད་བྱས་ཡོད་རེད། དེ་ཡང་ག་འདྲས་བེད་སྤྱོད་བྱས་ཡོད་རེད་ལབ་ཡིན་ན། མདོ་དེའི་ནང་ལོགས་ལ་ཡང་མིའམ་ཅིའི་སྐྱེས་རབས་ཟེར་ཆོག་མིའམ་ཅི་ཟེར་ཡོད་རེད་པ་ང་ཚོ། མིའམ་ཅི། མིའམ་ཅི་ལ་སྐྱེས་པའི་སྐྱེས་རབས་དེའི་ནང་ལོགས་ལ་མིའམ་ཅི་གི་རྒྱལ་པོ་ལྗོན་པ། ལྗོན་པའི་གི་བུ་མོས་ཨེ་ནི་བདེན་ཚིག་གི་ནུས་པ་ལ་བརྟེན་ནས་ཨེ་ནི་སོ་སོ་རང་ཉིད་ག་རེ་རི་དྭགས་རྔོན་པས་བཟུང་བའི་གི་ཕལ་ཆེར་རྔོན་པས་བཟུང་བ་དེ་ལས་ཐར་བའི་གི་ཚུལ་འདྲ་པོ་ཅིག་དེ་འདྲ་ཅིག་གསུངས་མེད་འགྲོ། གང་ལྟར་བྱས་ནས་མིའམ་ཅི་གི་སྐྱེས་རབས་དེའི་ནང་ལོགས་ལ་ཡང་བདེན་ཚིག་ཟེར་ཡག་གི་ཚིག་དེ་དངོས་སུ་བེད་སྤྱོད་བྱས་ཡོད་རེད། ད་ག་ནང་བཞིན་གྱི་ཤྱ་མ་ཀའི་སྐྱེས་རབས་ཟེར་འདུག་བ། ཤྱ་མ་ཀ་ཇ་ཏ་ཀ་ཇ་ཏ་ཀ་ཟེར། ཤྱ་མ་ཀའི་ཇ་ཏ་ཀ་ཟེར་ཡ་དེའི་ནང་ལོགས་ལ་ཤྱ་མ་ཀ་ཟེར་ཡ་དེ་ལ་ཡ་དུག་གི་མདའ་ཕོག་དུག་ཡོད་པའི་མདའ་ཕོག་བྱས། དེ་ཕོག་པའི་རྗེས་ལ་ཡ་ཁོ་རང་གི་ཨ་ཕ་དེ་གིས་བདེན་པའི་གི་ཚིག་བརྗོད་པའི་མཐུ་ལ་བརྟེན་ནས་ཨ་ནི་དུག་གི་ནུས་པ་བཅོམ་པ་རེད་ཟེར་ཅིག་དེ་འདྲ་ཅིག་གི་ག་རེ་ཞུ་རེད། གཏམ་རྒྱུད་ཅིག་གསུངས་ཡོད་རེད། དེའི་ནང་ལོགས་ལ་ཡིན་ན་ཡང་བདེན་པའི་ཚིག་ཟེར་ཡ་དེ་དངོས་སུ་བེད་སྤྱོད་བྱས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཕལ་ཆེན་སྡེ་པའི་ལུགས་ལ་ཡིན་ན་ཡང་བདེན་པའི་ཚིག་ཟེར་ཡ་དེ་ཕལ་ཆེར་བེད་སྤྱོད་བྱེད་ཀྱི་ཡོད་པ་ཅིག་དང་ཁས་ལེན་བྱེད་ཀྱི་ཡོད་པ་ཅིག་དེ་འདྲ་ཆགས་བསྡད་འདུག་དེ་འདྲ་ཡིན་དུས་ད་མ་ཧཱ་ཝ་སྟུ་ཟེར་ཡ་དེ་ཕལ་ཆེན་སྡེ་པའི་གི་ཁོངས་སུ་གཏོགས་པ་རུ་ཅི་མེད་འགྲོ། དེ་གཞུང་འདི་ཆགས་པ་དེ། ད་དེ་ནས་དེའི་གི་ད་གང་ལྟར་ཉན་ཐོས་སྡེ་པ་དང་ལྷག་པར་དུ་པཱ་ལིའི་གི་གཞུང་གི་ནང་ལོགས་ལ་བདེན་པའི་ཚིག་དང་འབྲེལ་བའི་སྐོར་ཞུས་ཟིན་པ་བྱས། ད་གཤམ་ལ་ཡ་ཐེག་པ་ཆེན་པོ་དང་འབྲེལ་བའི་གི་ཨ་ནི་ཐེག་པ་ཆེན་པོའི་གཞུང་གི་ནང་ལོགས་ནས་བདེན་ཚིག་ཟེར་ཡ་དེ་སྐོར་ལ་ཡ་ད་གང་ལྟར་མུ་མཐུད་ག་འདྲས་དར་སྤེལ་བྱས་ཡོད་པ་རེད་བ། ཉན་ཐོས་སྡེ་པའི་ནང་ལོགས་ཡོད་པ་བྱས། ཨ་ནི་དེ་ཐེག་པ་ཆེན་པོ་དར་བའི་སྐབས་ལ་ཡ་ཨ་ནི་མུ་མཐུད་ནས་ག་འདྲས་བྱས་བྱས་རྒྱུན་འཛིན་དང་དར་སྤེལ་བྱས་ཡོད་རེད་ལབ་ཡིན་ན། དེ་ཡང་དཔེ་ཆ་བཞག་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་8000པ་ཡོད་རེད་བ། དེའི་གི་མཇུག་ལ་ཡ། བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་གི་ལེའུ་ཟེར་ཅིག་དེ་འདྲ་ཅིག་ཡོད་པ་རེད། དེའི་གི་ནང་ལོགས་ལ་ཡ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཆོས་འཚོལ་བའི་ཆེད་དུ། ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྐུ་མདུན་ལ་ཡ་ཕྱིན་བྱས། ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྐུ་མདུན་ལ་ཡ་འགྲོ་དུས་ཙང་ནས་ཨ་ནི་ད་ཁོ་རང་གི་ད་ཆོས་ཞུ་དུས་ཙང་ནས་ད་ཆོས་ཞུ་ཡག་ལ་ཅིག་ཞུ་རྟེན་འདྲ་པོ་ཅིག་དགོས་རེད་པ། དེ་ཞུ་རྟེན་ལ་ཡ་ཨ་ནི་ཁོ་རང་གི་ལུས་དེ་ཕར་བཙོང་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཡ་འབུལ་བ་འདྲ་པོ་ཅིག་ཕུལ་ཡག་ཅིག་དེ་འདྲས་ཀྱི་ གྲ་སྒྲིག་བྱེད་དགོས་དགོངས་ཀྱི་བཞུགས་བསྡད་པའི་སྐབས་ལ་ཡ། ལྷ་ཡི་དབང་པོ་བརྒྱ་བྱིན་གྱིས། ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་གི་ཨ་ནི་བསམ་པ་བསམ་པ་རེད་པས། ད་ཁོ་རང་ཀུན་སློང་ག་འདྲ་འདུག་བསམ་པ་ག་འདྲ་འདུག་བརྟག་དཔྱད་བྱེད་ཡག་ཆེད་དུ་ཨ་ནི་གཞོན་ནུ་གཅིག་གི་གཟུགས་ལ་ཡང་སྤྲུལ་བྱས། ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་རྩ་ལ་ཡང་སླེབས་པ་རེད། སླེབས་ནས་ཨ་ནི་ད་ལྟ་བརྒྱ་བྱིན་གྱི་སྤྲུལ་པ་དེ་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཡང་ད་ང་ལ་ཁྱོད་རང་གི་སྙིང་དང་ཁྲག་དང་ཨ་ནི་རྐང་དམར་ཟེར། རྐང་དམར། ད་ལྟ་རུས་པའི་ནང་གི་རྐང་དམར་ཟེར་ཅིག་རུས་པའི་ནང་ལོགས་ལ་ཅིག་ཡོད་རེད་པ། རྐང་དམར་ཟེར་ཅིག་མཚམས་དེ་ང་ཚོ་སེམས་ཅན་འདི་གཡག་དང་འདི་ག་རེ་ལུག་དང་དེ་ཚོའི་རུས་པའི་ནང་ལོགས་རྐང་དམར་ཟེར་ཅིག་དཀར་པོ་ཅིག་ཟ་ཡ་ཡོད་རེད། འོ་ད་དེ་རེད། བྱས་ཙང་བརྒྱ་བྱིན་གྱི་སྤྲུལ་པ་དེ་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ད་ཁྱོད་རང་ང་ལ་ཡ་ཁྱོད་རང་གི་སྙིང་སྤྲད་རོགས་གྱིས། ཁྲག་སྤྲད་རོགས་གྱིས། རྐང་དམར་སྤྲད་རོགས་གྱིས་ལབ་དུས་ཙང་ནས་ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་གིས་ཨ་ནི་རལ་གྲི་རྣོན་པོ་ཅིག་འཁྱེར་ཡོང་བྱས། དང་པོ་ལག་པ་ལ་ཡ་རྨ་བཟོས། ཨ་ནི་དེ་གི་ཁྲག་བཏོན་པ། དེ་ནས་ཤ། བརླ་ཤ་ཡོད་རེད་པ། བརླ་ཤ་དེ་མར་གཤག་བྱས་ནས་ཨ་ནི་ཤ་བཏོན། ཨ་ནི་ད་དུང་པའི་རུས་པ་བཅག་བྱས་རུས་པའི་ནང་གི་རྐང་དམར་ལེན་འགྲོ་ལེན་འགྲོ་བྱེད་དུས་ཙང་ནས་ཨ་ནི་བརྒྱ་བྱིན་ཁོ་ཧ་ལས་བྱས། ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་དངོས་གནས་དྲང་གནས་སེམས་ཐག་ཆོད་པོ། སེམས་པ་བརྟན་པོ་འདི་འདྲས་འདུག་བསམ་བྱས་ཨ་ནི་ལམ་སང་ཁོ་རང་གི་སྤྲུལ་པ་ད་གིན་གཞོན་ནུའི་གི་གཟུགས་ལ་སྤྲུལ་ཤོར་བ་དེ་ཕར་གཡུག་བྱས། ཨ་ནི་ལྷ་ཡི་རྣམ་པ་ལྷ་ཡི་དབང་པོ་བརྒྱ་བྱིན་ཁོ་རང་གི་རྣམ་པ་བྱས་ནས་ཚུར་རྣམ་པ་དེའི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཡ་ད་ཁྱོད་རང་ག་རེ་དགོས་ཀྱི་ཡོད་ན་ཡང་དེ་ངས་སྤྲད་ཆོག་ཟེར་བྱས་དེ་འདྲའི་ཁས་ལེན་ཞུས་འདུག་བ། ད་ཁས་ལེན་ཞུས་པའི་སྐབས་ལ་ཡ་མཐའ་མ་དེར་ཡ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་གིས་ཨ་ནི་ཁོ་རང་གི་ད་ད་གིན་གཟུགས་པོ་དེ་ད་གིན་རྨ་བཟོས་ནས་ད་པའི་དཀའ་ངལ་ཆེན་པོ་འཕྲད་དུ་ཡོད་རེད་པ། ད་དེ་ཁོ་རང་གི་རྨ་བཟོས་བཞག་པ་དེ་སོར་ཆུད་པའི་དོན་དག་ལ་ཡ་ཨ་ནི་བདེན་པའི་ཚིག་སཏྱ་བ་ཅ་ན་ཟེར་ཡ་དེ་བེད་སྤྱོད་བཏང་། བདེན་པའི་ཚིག་ཟེར་ཡ་དེ་སཏྱ་བ་ཅ་ན་ཟེར་ཡ་དེ་བེད་སྤྱོད་བཏང་ཡོད། ཁོང་གིས་ག་རེ་བདེན་པའི་ཚིག་ག་རེ་བེད་སྤྱོད་བཏང་ན་ཡང་བདེན་པའི་ཚིག་ག་རེ་གསུངས་ཡོད་རེད་ཟེར་ན། བདག་ང་རང་པའི་བླ་ན་མེད་པའི་གི་བྱང་ཆུབ་ལས་ད་གང་ལྟར་ཕལ་སྐད་བརྒྱབ་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཕྱིར་མི་ལྡོག་པ་གསུངས་པ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ཡིན་མ་གཏོགས་པའི་གི་ཨ་ནི་དེ་ལ་པའི་ཕྱི་བཤིག་རྩ་ནས་རྒྱག་ཡག་མིན། ཨ་ནི། ཕྱི་བཤིག་རྩ་ནས་རྒྱག་ཡག་མེད། ཨ་ནི་སངས་རྒྱས་ཐམས་ཅད་ཀྱིས་ཀྱང་ཨ་ནི་པའི་ང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་མ་གཏོགས་པའི་དེ་ལས་ཅིག་ཕྱི་བཤིག་རྒྱག་ཡག་མེད་པ་ཅིག་ལུང་བསྟན་ཡོད་རེད། ང་རང་གི་ལྷག་བསམ་ང་རང་གི་ཀུན་སློང་ལ་ཡང་འགྱུར་བ་རྩ་ནས་མེད། ད་གལ་སྲིད་ངས་སྐད་ཆ་བཤད་པ་དེ་བདེན་པ་ཡིན་ན་བདེན་པའི་སྟོབས་དེ་ལ་བརྟེན་ནས་ཨ་ནི་ངའི་གི་ལུས་དེ་སྔོན་མ་ནང་བཞིན་སོས་པར་གྱུར་ཅིག་ཅེས་བྱས་ཨ་ནི་བདེན་ཚིག་བརྗོད་ཡོང་དུས་ཙང་ལམ་སང་ཨ་ནི་ལུས་དེ་སྔོན་མ་ནང་བཞིན་ཡར་སོས་ཡོང་། ད་དེ་ལ་ཡང་བདེན་པའི་ཚིག་གི་བྱིན་རླབས་ཟེར་ཡག་ཅིག་སྐབས་འདི་ལ་ཡང་བདེན་ཚིག་ཟེར་ཡག་དེ་བེད་སྤྱོད་བཏང་པ་ཙམ་དུ་མ་ཟད་བདེན་ཚིག་ཟེར་ཡག་ཐ་སྙད་ད་ལྟ་ག་རེ་ཟེར་དེ། སཏྱ་བ་ཅ་ན་ཟེར་ཡག་དེ་ཚིག་དེ་བེད་སྤྱོད་བཏང་པ་ཙམ་དུ་མ་ཟད་པའི་གི་ད་ལྟ་བདེན་པའི་ཚིག་གི་བྱིན་རླབས་ཟེར་ཡག་ཅིག་བདེན་པའི་ཚིག་གི་བྱིན་རླབས་ཟེར་ཡག་དེ་སྐབས་འདི་ལ་ཡང་བེད་སྤྱོད་བྱས་ཡོད་རེད། བདེན་པའི་ཚིག་གི་བྱིན་རླབས་ཟེར། སཏྱ་ཨ་དྷི་ཤ་ཊཱ་ན་ཟེར་ཡག་དེ་བེད་སྤྱོད་བཏང་ཡོད་རེད། ད་འདི་ལྟ་བུའི་གི་བདེན་པའི་ཚིག་དེ། ད་ལྟ་བརྒྱད་སྟོང་པ་ཙམ་དུ་ད་བདེན་པའི་ཚིག་དེ། ད་ལྟ་དེ་ད་ད་གིན་བརྒྱད་སྟོང་པའི་ནང་ལོགས་ཡོད་རེད་ཞུས་ཡིན་པ། ད་ཡིན་ན་ཡང་བརྒྱད་སྟོང་པའི་གི་འགྱུར་མི་འདྲ་ཁ་ཤས་ཅིག་རྒྱ་ནག་ལ་ཡོད་པ་འདྲ། གཅིག་དེ་ཨ་ནི་བརྒྱད་སྟོང་པའི་གི་ད་ལྟ་རྒྱ་ནག་གི་སྐད་ལ་ཡང་བསྒྱུར་བཞག་ཀྱོག་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་རྙིང་ཤོས་འདྲ་པོ་དེ་道行般若经ཟེར་ཡག་ཅིག་ད་ལྟ་ལོ་ཙཱ་བ་ལོ་ཀ་མཁན་ཟེར་ཡག་དེ་གི་མཁན་མ་ཟེར་ཡག་ལོ་ཀ་མཁན་མ་ཟེར་ཡག་དེ་གི་བསྒྱུར་བཞག་པ། ད་དེ་འོ་རེད། དེ་ག་རེ་ཟེར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་མདོ་རྙིང་ཤོས་འདྲ་པོ་བྱས། དེ་དང་། དེ་ནས་ཡང་ཤེར་ཕྱིན་ལེའུ་ཕྲན་ཚེགས་ཟེར་ཡག་བམ་པོ་10་ཡོད་བསྡད་པ་ཅིག་བྱས། ཨ་ནི་བསྒྱུར་མཁན་གྱི་ལོ་ཙཱ་བ་དེ་གཞོན་ནུའི་སྲོག་ལ་སོགས་པས་བསྒྱུར་བཞག་དེ་གཉིས་ཀྱི་ད་དེ་གཉིས་པོ་དེ་རྒྱ་ནག་སྐད་ལ་བསྒྱུར་བཞག་པའི་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ནང་རྙིང་ཤོས་འདྲ་ཅིག་གྲས་ཆགས་བསྡད་ཡོད་ས་རེད། ཡིན་ན་དེའི་ནང་ལོགས་ལ་ཡང་བདེན་པའི་ཚིག་དེ་ལྟ་བུ་དེ་དེའི་ནང་ལོགས་ལ་བེད་སྤྱོད་བྱས་ཡོད་པ་རེད། ད་ནང་བཞིན་གྱི་ལེགས་སྦྱར་གྱི་རྒྱ་དཔེ་དང་། བོད་འགྱུར་གྱི་བརྒྱད་སྟོང་པ། རྒྱ་ནག་སྐད་ལ་ཡང་བསྒྱུར་བཞག་པའི་གི་ད་ལྟ་སངས་རྒྱས་ཀྱི་ཡུམ་ལས་སྐྱེས་པ་ཆོས་གསུམ་གྱི་མཛོད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཟེར་ཅིག་དེ་འདྲ་ཞིག་འདུག་ད་དེ་བོད་སྐད་རྒྱ་སྐད་ནང་ལོགས་ལ་佛母出生三宝藏，般若波罗蜜多经ཟེར་ཅིག་འདུག་བ། ལེའུ་20། ད་དེ་འདྲ་ཞིག་ཡོད་རེད་པ་ཞིག་ད་དེའི་གི་ད་ལྟ་རྒྱ་སྐད་ནང་ལ་བསྒྱུར་བཞག་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་དེའི་གི་ལེའུ་24པའི་ནང་ལོགས་ལ་ཡང་བདེན་པའི་ཚིག་གི་སྟོབས་ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་གནང་ཡོད་རེད། ད་ག་ནང་བཞིན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བརྒྱད་སྟོང་པའི་འགྱུར་གཞན་དག་ཅིག་གི་ནང་ལོགས་ལ་ཨ་ནི་བདེན་པའི་ཚིག་གི་བྱིན་རླབས་ཀྱིས་ཟེར་བྱིན་གྱིས་བརླབས་པ་ཟེར་བ་དེ། ཨ་དྷི་ཤ་ཊ་ན་ཟེར་བ་དེ་བེད་སྤྱོད་བྱས་ཡོད་རེད། ཨ་དྷི་ཤ་ཊ་ན་ཟེར་བ་དེ་ད་ལྟ་བྱིན་རླབས་ཟེར་བ་དེ་ཨ་ནི་གསང་སྔགས་ཀྱི་ནང་ལོགས་ལ་ཡང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ད་ལྟ་དེ་བརྒྱད་སྟོང་པའི་ནང་ལོགས་ལ་ཡང་ཨ་དྷི་ཤ་ཊ་ན་ཟེར་བ་དེ་བེད་སྤྱོད་བྱས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མདོར་ན། ཐེག་པ་ཆེན་པོའི་ནང་ལོགས་དེ་འདྲ་ཡོད་རེད། ད་ཐེག་པ་གསང་སྔགས། གསང་སྔགས་ནང་ལ་བྱས་པ་ཡིན་ན་ད་ཕལ་ཆེར་འདི་འདྲ་ཞིག་ལབ་དགོས་པ་འདྲ་བོ་ད། ད་དེ་འདྲ་ཟེར་མི་འདུག་ད་གསང་སྔགས་ཟེར་མི་འདུག་ད་གང་ལྟར་བྱས་ན་ཐེག་པ་ཆེན་པོའི་ནང་ལོགས་ལ་ཡ། སྤྱིར་བཏང་ད་ད་གིན་གོང་དུ་ཞུས་པ་ནང་བཞིན་སྔགས་ལ་ཡ་གསང་བའི་སྔགས་ཟེར་ཅིག་པ་རི་ཏ་ཟེར་ཅིག་ཡོད་པ་བྱས། རིག་སྔགས་ཟེར་ལབ་དུས་ཙང་ནས། བི་དྷྱ་མན་ཏྲ་ཟེར་ཅིག་ཡོད་པ་བྱས་རེད་བ། རིག་སྔགས། བི་དྷྱ་མན་ཏྲ་ཟེར་ཅིག་ཡོད་པ་བྱས། དེ་གཉིས་ཀ་ལོགས་ལ་ཡ་ཨ་ནི་གཞན་ལ་ཡ་ཤུགས་རྐྱེན་སྤྲད་ཐུབ་ཡ། པའི་ག་རེ་ཞུ་སེམས་ཅན་གཞན་ལ་ཡ་ཅིག་ནུས་པ་ཐོན་ཐུབ་པའི་གི་དེ་འདྲའི་གི་བས་ཅིག་ག་རེ་ཞུ་མཐུ་ཡོད་པ་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། བདེན་པའི་ཚིག་ཟེར་ཡ་དེ་ལ་དེ་བས་ཀྱང་པའི་ཐད་ཀར་ནུས་པ་ཐོན་ཆེ་བ་ཡོད་ཅིག་ཕལ་ཆེར་ད་རིག་སྔགས་དང་གསང་བའི་སྔགས་དེ་ཚོ་ལས་ཁོ་རང་བདེན་པའི་ཚིག་དེ་དེ་ལས་ཀྱང་ནུས་པ་ཆེ་བ་མེད་ན་ཆུང་བ་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ཕལ་ཆེར་ངོས་འཛིན་བྱེད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་རེད།